འོ་རྣམ་པ་ལྷན་རྒྱས་ཚང་མ་བཀྲ་ཤིས་བདེ་ལེགས། ད་དེ་རིང་འདིར་སྐོར་སོགས་པོ་ངའི་གནས་དེ་ག་རུ་ཐོག་ལ་ཞུས་ཟེར། ད་དེ་རིང་འཛམ་གླིང་གི་གསར་འགྱུར་ཆེ་ཁག་ནས་ཐོན་བསྡད་པ་ཆི་རེད་ཟེར་ཙམ་པ། ད་ཡུ་ཁུ་རེན་གྱིས་ར་ཤི་ཡ་གི་གནམ་དམག་ལྟེ་གནས་གལ་ཆེན་དེ་འདྲ་ཅིག་ལ་གཏོར་རྒོལ་ཚབས་ཆེན་གོང་ནས་ཨ་ནི་ཁོ་རང་ཚོ་གི་དམག་གི་མཐོ་སྒོ་གི་གནམ་གྲུ་འགའ་ཡི་ཨ་ནི་གཏོར་སྐྱོན་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་འདུག་དེ་ཡིན་ཙང་མ་གནད་དོན་དེ་དང་འབྲེལ་བའི་ཐོག་ནས་འདི་ནས་མར་ཞུ་རྒྱུ་ཡིན། ད་དེ་རིང་ཕྱི་ཟླ་5་པའི་གི་ཚེས་པ་2་ལ་གནས་ཚུལ་ཐོན་པ་ལྟར་བ་ཡིན་ན་གོང་ཞུས་ད་ཡུ་ཁུ་རེན་གྱི་དྲག་རྒོལ་ཧ་ཅང་ཆེན་པོ་ཅིག་ཕ་གི་ལ་ར་ཤི་ཡ་གི་གནམ་དམག་གི་ལྟེ་གནས་དེ་འདྲ་ཅིག་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་ཡིན་ཙང་པ་ད་འདི་འདྲ་ཡིན་ན། གཙོ་བོ་དེ་ར་ཤི་ཡ་གི་ས་ཆ་ག་ནང་ལ་རེད་འདུག་ཟེར་ཙམ་པ་དྲག་རྒོལ་བྱེད་ས་དེ་ར་ཤི་ཡ་གི་ས་ཆ་དེ་འདྲ་ཡིན་ན། འདི་ལོག་འདུག་ཆེ་ཡང་བིན་སིག་རི་ཇུན་ལོ་ནས། ཆེ་ཡང་བིན་སིག་ས་ཁུལ་སོགས་ནས་ད་གང་ལྟར་དེ་ནང་ལ་དྲག་རྒོལ་བྱས་པ་ཟེར་གི་རེད་པ། དེ་འདྲ་ཅིག་རེད་དེ་ཤག་ད་དེ་ནང་ལོགས་ལ་ཡོད་པའི་གི་གནམ་དམག་ལྟེ་གནས་འདིའི་གི་མིང་ལ་ཡིན་ན་འདི་ལོག་འདུག་ཤ་སྒོ་ཨེར་ཕིལ་ཌི་ལོ་ནས་དེ་འདྲ་ཅིག་ལོག་འདུག་ཤ་སྒོ་གནམ་ཐང་ལོ་ན་ད་འགྲིག་འདུག་བ། ཤ་སྒོ་གནམ་དམག་གི་གནམ་ཐང་། ད་དེ་ནང་ལ་ཨ་ནི་ཅིག་དྲག་རྒོལ་བྱས་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་འདུག་དེ་དེ་འདྲ་ཡིན་ན་ད་ལྟ་ཡུ་ཁུ་རེན་གྱི་ད་ས་མཚམས་ནས་ཕར་བརྩིས་ནས་དེ་ནས་རྒྱང་ཐག་ག་ཚད་ཡོད་མེད་ཐོག་ནས་བརྩིས་ཡོང་དུས་ཙམ་པ་ནི་ད་ལྟ་གི་གནམ་དམག་གི་ལྟེ་གནས་འདི་ཚོ་ཕར་ཚུར་ལ་ཡུ་ཁུ་རེན་གྱི་ས་མཚམས་ནས་བརྩིས་པ་ཡིན་ན་སྤྱི་ལེ་རྒྱང་ཐག་1700་ཙམ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། ཡིན་དུས་ཙམ་པ་ཧ་ལས་པ་གི་རྒྱང་ཐག་རིང་པོ་སྤྲང་མོ་ཅིག་རེད་དེ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ད་རེས་དྲག་རྒོལ་བྱེད་ཀྱི་དེ་འདྲ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་འབར་མདེལ་གྱི་རིགས་དེ་འདྲ་མ་ཡིན་པ་བྱས་ནས་ཁོ་རང་ཚོ་གིས་ད་རྒྱུན་དུ་ནས་བཀོལ་སྤྱོད་སྤྲང་མོ་བྱེད་བསྡད་པའི་གི་འཕུར་གྲུ་རིགས་ཡིན་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་བཤད་བསྡད་པ་རེད་དེ་འདུག་དེ་དང་མཉམ་དུ་ལས་བཤད་སྲོལ་བྱས་པ་ཡིན་ན་ད་རེས་ཀྱི་ཨ་ནི་ཅིག་ཆི་ཟེར་གི་རེད་ཅིག་འཕུར་གྲུ་གི་དྲག་རྒོལ་འདི་འདྲ་ཡིན་ན་ཨ་ནི་ཅིག་ཁོ་གཉིས་བར་དུ་ད་དམག་འཁྲུག་བྱུང་ནས་བཟུང་ཨ་ནི་ཅིག་ཡུ་ཁུ་རེན་གྱིས་ར་ཤི་ཡ་གི་ཕར་ས་ཆ་ནང་ལོགས་ལ་འབྱོར་བའི་གི་རྒྱང་ཐག་རིང་ཤོས་ཅིག་ལ་དྲག་རྒོལ་བྱས་པའི་གི་ངོས་འཛིན་བྱེད་ཀྱི་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་པ་དེ་འདྲ་ཅིག་རེད་དེ་ཤག་དེ་ནས་དེའི་གི་ད་མཇུག་འབྲས་འདྲ་དེ་ག་རེ་ཡོང་ཡོད་པ་ཤེས་ཡོང་དུས་ཙམ་པ་ད་གཏོར་རྒོལ་ཚབས་ཆེན་བཏང་ཡོད་པའི་གི་དེ་འདྲ་གི་གནས་ཚུལ་འདུག་གནམ་ཐང་འདི་གི་ནང་ལོགས་ལ། དེ་བཤད་སྲོལ་བྱས་པ་ཡིན་ན་གནམ་ཐང་འདི་ནང་ལོགས་ལ་ཡོད་པའི་གི་ད་ར་ཤི་ཡ་གི་གནམ་དམག་མཐོ་སྒོ་གི་གནམ་གྲུ་ཕའི་ཊར་ཇེཊ་ལ་ཡ་ད་དེ་འདྲ་ཧ་ཅང་གི་མང་པོ་ཡོད་པ། ཡིན་དུས་ཨ་ནི་དེ་ནི་མང་པོ་ཅིག་གཏོར་རྒོལ་གཏོང་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་ནས། དེ་ནང་ལོགས་ནས་གཙོ་བོ་ཡིན་ན་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་མཐོ་སྒོ་གི་གནམ་གྲུ་SU-57ལབ་ཡ་ད་དེ་འདྲ་གཏོར་རྒྱུ་དང་མཉམ་དུ་SU-34ལབ་ཡ་ད་གང་ལྟར་དེ་འདྲ་གཏོར་ཡོད་པའི་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་བསྡད་ཤག་ད་གོང་གི་SU-57ལབ་ཡ་གི་གནམ་གྲུ་མཐོ་སྒོ་འདི་འདྲ་ཡིན་ན། ད་ར་ཤི་ཡ་གི་ཧ་ཅང་འཇིགས་སུ་རུང་བའི་གི་འབར་མདེལ་དེ་འདྲ་དྲག་རྒོལ་བྱེད་མཁན་གི་འབར་མདེལ་འཁུར་མཁན་གི་དམིགས་བསལ་གི་གནམ་གྲུ་རེད་བསྡད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད། དེ་སྔོན་ད་ར་ཤི་ཡ་གི་ཡུ་ཁུ་རེན་གི་ཐོག་ལ་ཁོ་རང་གཉིས་བར་དུ་དམག་འཁྲུག་བྱུང་ནས་བཟུང་ཐེངས་མ་གཉིས་པ་བརྒྱབ་པའི་གི་ར་ཤི་ཡ་གི་འཇིགས་སུ་རུང་བའི་གི་འབར་མདེལ། ད་ངས་ནོར་མེད་པ་ཡིན་ན་ཕལ་ཆེར་S-51K་ཁོ་བྷེ་ཡིན་ན་དེ་འདྲ་ཅིག་རེད་བསམ་སོང་། ད་དེའི་འཁུར་མཁན་གི་ད་ལྟ་གི་གནམ་གྲུ་SU-57ལབ་ཡ། ད་དེ་འདྲ་ད་དེ་བཞིན་གི་འབར་མདེལ་འདི་ལྟ་བུ་གི་རིགས་ཞེད་སྣང་ཚ་བོ་དེ་འདྲ་འཁུར་མཁན་ད་ལྟ་གི་གནམ་གྲུ་མཐོ་སྒོ་འདི་འདྲ་རིགས་ཡིན་པ་ཟེར་གི་རེད་པ། དེ་ཡིན་ཙང་པ་ད་དེ་འདྲ་ཁ་ཤས་ཀྱིས་ད་རེས་ཨ་ནི་ཡུ་ཁུ་རེན་གི་འཕུར་གྲུ་གི་དྲག་རྒོལ་ཆེན་པོ་འདི་གི་འོག་ནས་གནམ་ཐང་ཤ་སྒོ་གནམ་ཐང་ནས་ཨ་ནི་ཅིག་གཏོར་རྒོལ་བཏང་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་ཅིག་ཆགས་འདུག་དེ་དེ་དང་འབྲེལ་བའི་ད་ལྟ་གནས་ཚུལ་ཐོན་པ་ལྟ་བ་ཡིན་ན་ཨ་ནི་ཡུ་ཁུ་རེན་གྱི་དམག་དཔུང་གི་བཤད་སྲོལ་བྱས་པ་ཡིན་ན་ཁོ་རང་ཚོ་གི་གསར་དུ་བཟོས་པའི་གི་འཕུར་གྲུ་དེ་ཚོ་ཡིན་ན། ད་ཅིག་རྒྱང་ཐག་སྤྱི་ལེ་2000ཙམ་ལ་འགྲོ་ཐུབ་པའི་གི་དེ་འདྲ་གི་ནུས་པ་ཡོད་ཚུལ་བཤད་བསྡད་པ་ཅིག་ཆགས་ནས། ད་དེ་ཚོ་རིགས་འདྲ་ཡིན་ན་འཕུར་གྲུ་ནང་ལོགས་ནས་རྒྱང་ཐག་རིང་པོ་དང་གཏོར་རྒོལ་ཚབས་ཆེན་གཏོང་ཐུབ་མཁན་གྱི་མཚོན་ཆ་ཟེར་གི་རེད་པ། Long Range Drone ལབ་ནས་དེ་འདྲ་ཡིན་པ། དེ་ཚོ་གི་རིགས་འདྲ་ཡིན་ན་ད་འཛམ་བུ་གླིང་ནང་ལོགས་འཕུར་གྲུ་དམིགས་བསལ་གྱི་ཆི་ཟེར་གི་རེད་གོ་ཅིག་ནུས་པ་ཅན་དང་རྒྱང་ཐག་རིང་ཤོས་འགྲོ་ཐུབ་མཁན་གྱི་གྲས། འཛམ་བུ་གླིང་སྤྱི་ཡོངས་ནས་བཤད་ཡོད་རེད། ད་དེ་ཁོ་ཡུ་ཁུ་རེན་ཁོ་རང་ཚོ་རྒྱལ་ཁབ་གཅིག་པོ་མ་ཡིན་པ་འཛམ་བུ་གླིང་ནང་ལོགས་ནས་དེ་འདྲ་གི་ད་རྩེ་གྲ་མཚོན་ཆ་དེ་འདྲ་ཡུ་ཁུ་རེན་གྱིས་ད་ཅིག་བཟོ་སྐྲུན་བྱེད་ཐུབ་ཡོད་པའི་གི་དེ་འདྲ་གི་གནས་ཚུལ་ཡོད་པ་ཟེར་གི་རེད་པ། གང་ལྟར་དེ་འདྲ་ཅིག་རེད་དེ་ཤག་དེ་ཡིན་དུས་ཙམ་པ་ཨ་ནི་འཛམ་བུ་གླིང་གི་རྒྱལ་ཁབ་མང་པོ་གིས་ཡིན་ན་ཡུ་ཁུ་རེན་མཉམ་དུ་ལ་དམིགས་བསལ་གྱི་མཚོན་ཆ་ད་ལྟ་གི་འཕུར་གྲུ་དང་འབྲེལ་བའི་གི་གྲོས་མཐུན་མང་པོ་བཞག་རྒྱུ་དེ་འདྲ་ཡིན་ན་རྒྱུ་མཚན་གཙོ་བོ་གཅིག་དེ་ནང་ལ་ཐུག་བསྡད་པ་ཟེར་གི་རེད་པ། འཕུར་གྲུ་དམིགས་བསལ་གྱི་དེ་འདྲ་ཁོ་རང་ཚོ་གི་བཟོ་སྐྲུན་བྱེད་ཀྱི་ཡོད། དམག་འཁྲུག་འདི་གི་ཁྲོད་ནས་ཁོ་རང་ཚོ་ ཧ་ལས་པ་མྱངས་པའི་མྱངས་ལེ་རེད་དེ། ཡིན་པ་ཡིན་ན་འདི་གི་ཁྲོད་ནས་དཀའ་སྡུག་ཁྲོད་ནས་ཁོང་ཚོ་གདོང་ལེན་བྱས་ནས་ད་མཚོན་ཆ་དེ་ཚོ་ཡིན་ན་དེ་ནི་ཧ་ལས་པ་གི་སྔར་དང་མ་འདྲ་བ་གི་ཐོན་སྐྱེད་བྱེད་ཐུབ་རྒྱུ་དེ་དཔེ་ཡག་ཤོས་ཅིག་འདྲ་ཡིན་ན་ད་ལྟ་གི་ཅི་ཟེར་གི་རེད་གོ་ཅིག་འཕུར་གྲུ་འདི་གི་རིགས་རེད་བསྡད་པ་ཟེར་གི་རེད་པ། གང་ན་དེ་འདྲ་ཅིག་རེད། དེ་ནས་དེ་དང་མཉམ་དུ་ལ་ད་གཞན་པ་གཅིག་དེ་ག་རེ་རེད་ཟེར་ཙམ་པ་དང་། ད་རེས་ཀྱི་ཁོ་རང་ཚོ་གི་གནམ་དམག་ལྟེ་གནས་གལ་ཆེན་པོ་འདི་འདྲ་ལ་དྲག་རྒོལ་བྱེད་རྒྱུ། འདི་འདྲ་ཡིན་ན་ད་ཁོ་རང་ཚོ་གི་དེ་སྔོན་ར་ཤི་ཡ་གི་ད་སྣུམ་གྱི་ལྟེ་གནས་མང་པོ་ལ་དྲག་རྒོལ་བྱས་བསྡད་པ་ཅིག་ཆགས་ལེ་མ་རེད། དེ་ཡིན་ཙམ་པ་ད་དེ་ཚོ་ཡིན་ན་གཙོ་བོ་དེ་ཆི་ཟེར་གི་ར་ཤི་ཡ་གི་དཔལ་འབྱོར་གི་ཡོང་ཁུངས་རེད་དེ་དུས། ད་དེ་ཚོ་ཁོ་རང་ཚོ་གི་མེད་པ་བཟོ་ཐུབ་སོང་ཡིན་ན་ར་ཤི་ཡ་གི་དཔལ་འབྱོར་ཉམས་རྒུད་འགྲོ་རྒྱུ། དཔལ་འབྱོར་ཉམས་རྒུད་སོང་བ་ཡིན་ན་དེ་ནི་དམག་གི་སྟོབས་ཤུགས་དེ་རང་བཞིན་གྱི་ཉམས་རྒུད་འགྲོ་རྒྱུ། ད་དཔལ་འབྱོར་དེ་དམག་དཔུང་ལ་རྒྱབ་སྐྱོར་ཧ་ཅང་གི་ཆེན་པོ་རེད་བསྡད་པའི་གི་དེ་འདྲ་གི་གནས་ཚུལ་མ་རེད། དེ་ཡིན་དུས་ད་ད་རེས་ཀྱི་གནམ་ཐང་གལ་ཆེན་དེ་འདྲ་ལ་དྲག་རྒོལ་བྱས་ནས་ཁོ་རང་ཚོ་གི་གནམ་དམག་ཐོག་རྒོལ་གི་འབར་མདེལ་འཁུར་མཁན་གྱི་རིགས་གནམ་གྲུ་དེ་འདྲ་གཏོར་རྒོལ་གཏོང་རྒྱུ་གི་ཐོག་ནས་བཤད་པ་ཡིན་ན། ད་ར་ཤི་ཡ་གི་ཡིན་ན་ཨ་ནི་ཅིག་ཧ་ལས་པ་གི་དྲག་རྒོལ་ཚབས་ཆེན་དེ་འདྲ་ཡུ་ཁུ་རེན་གྱི་བྱས་དེ་རེད། གཙོ་བོ་དེ་གནམ་དམག་ཐོག་རྒོལ་ཐོག་ནས་ལྷག་པར་དུ་འབར་མདེལ་དེ་འདྲ་ཤུགས་ཆེན་པོ་བརྒྱབ་དུས་དེ། ད་དེ་འདྲའི་རྒྱབ་གཉེར་འབར་མདེལ་དེ་འདྲའི་འཁུར་མཁན་གྱི་གནམ་གྲུ་འདི་འདྲའི་རིགས་གང་མང་མང་ཞིག་གཏོར་རྒོལ་གཏོང་ཐུབ་རྒྱུ་དེ་འདྲ་བྱུང་བ་ཡིན་ན། དེའི་ཚེ་གི་ཨ་ནི་ཅིག་ར་ཤི་ཡ་གི་གནམ་དམག་ཐོག་རྒོལ་བྱེད་རྒྱུ་གི་ནུས་པ་དེ་འདྲ་ཡིན་ན་རང་བཞིན་གྱི་མར་ཞན་རུ་འགྲོ་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་ཅིག་ཡིན་པའི་གི་རྒྱུ་མཚན་ལ་བརྟེན་ནས། དེ་འདྲ་གི་ནུས་པ་གཅོག་ཆེད་དེ་ནུས་པ་དེ་མེད་སོང་ན་ར་ཤི་ཡ་གི་གནམ་དམག་ཐོག་རྒོལ་བྱེད་རྒྱུ་དེ་ནི་རང་བཞིན་གྱི་ཡུ་ཁུ་རེན་གྱི་མི་སེར་ཚོ་གི་ཐོག་ལ་ཨ་ནི་ཅིག་དྲག་རྒོལ་བྱེད་མི་ཐུབ་ཡ། དེ་ནི་ཁོ་རང་ཚོ་ལ་བདེ་འཇགས་ཆེ་ཙམ་ཡོང་རྒྱུ་ཟེར་གི་རེད་བ། གང་ལྟར་དེ་འདྲ་གི་དམིགས་ཡུལ་གྱི་ཐོག་ནས་རྒྱག་ཡིན་པའི་གི་དེ་འདྲ་གི་གནས་ཚུལ་ཐོན་བསྡད་པ་རེད་འདུག་དེ་ཙམ་མ་ནས་དེ་འདྲའི་རྒྱལ་ཁབ་གནས་ཚུལ་སོགས་ང་ཚོ་ཉག་ཏག་ཏག་ཡར་ལོག་ཡོང་རྒྱུ་དང་གནས་ཚུལ་པ་ཤེས་རྒྱུ་གི་རིགས་ཏན་ཏན་ཡོང་བསམ་འདུག་དེ་འདྲ་ཡིན། ཐུགས་རྗེ་ཆེ།